ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་21དང་། ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་པ་22རེས་གཟའ་པ་སངས་རེད། ད་རིང་གི་ལས་རིམ་ནང་འདས་པའི་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཏེ་གཟིགས་འབུལ་ཞུ་གི་ཡིན། ལས་རིམ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སའི་གོ་ལའི་ཉིན་མོར་གསུང་འཕྲིན་སྩལ་བའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་ལྷན་ཚོགས་ཀྱི་ཚོགས་བཅར་བར་མཇལ་ཁ་བཀའ་དྲིན་སྩལ་བའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་མཐོ་རིམ་མི་སྣའི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་མཛད་པའི་སྐོར། རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣས་རྒྱ་ནག་ལ་བོད་མི་འཛིན་བཟུང་དང་གར་སོང་ཆ་མེད་དུ་འགྱུར་བཞིན་པའི་ཐད་ལ་དྲི་རྩད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རི་སོགས་རྒྱལ་ཁབ་གསུམ་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་4པའི་ཚེས་པ་22ཉིན་མོ་ནི་སའི་གོ་ལའི་ཉིན་མོ་ཡིན་པ་དང་། ཉིན་མོ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བཀའ་དྲིན་སྩལ་གནང་འདུག་དེ་ཡང་གསུང་འཕྲིན་ནང་གོ་ལ་འདིའི་སྟེང་འགྲོ་བ་མི་ཙམ་མིན་པར་དུད་འགྲོ་དང་བྱ་རིགས་འབུ་སྲིན་སོགས་གནས་ཡོད་པ་དང་། ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན། མིར་མཚོན་ན་བསམ་བློ་གཏོང་ཐུབ་པའི་རྣམ་དཔྱོད་ལྡན་ཡོད་སྟབས། ད་ལྟའི་སའི་གོ་ལའི་གནས་སྟངས་ལ་ཐུགས་བསམ་བཞེས་དགོས་པ་དང་། ང་ཚོས་བཟང་པོའི་སྤྱོད་ལམ་གོང་འཕེལ་གཏོང་བའི་སློབ་གསོ་སྤེལ་ཏེ། རང་གཞན་ཡོངས་ཀྱི་བདེ་དོན་བསམ་དགོས་པའི་བཀའ་སློབ་སྩལ་འདུག་ལྷག་པར་དུ་གསུང་འཕྲིན་ནང་ད་ལྟའི་གནས་སྐབས་སུ་འཛམ་གླིང་ཁྱོན་ཡོངས་གཅིག་གིས་གཅིག་ལ་ཤུགས་ཆེན་པོས་བརྟེན་དགོས་པ་ཆགས་ཡོད་པ་དང་། གནམ་གཤིས་འགྱུར་ལྡོག་ནི་ང་ཚོ་སྤྱིའི་དཀའ་ངལ་ཆགས་ཡོད་པས། དེ་འགོག་ཐབས་སུ་རྡོ་སོལ་དང་རྡོ་སྣུམ་རྫས་རླངས་སོགས་ཀྱི་གློག་ཤུགས་ཀྱི་ནུས་པའི་འབྱུང་ཁུངས་ལ་བརྟེན་མ་དགོས་པར། ཉི་འོད་དང་རླུང་གི་ནུས་ཤུགས་འབྱུང་ཁུངས་ཀྱི་འཕྲུལ་རིག་ཡོད་པ་དེ་དག་རྒྱ་སྐྱེད་གཏོང་ཐབས་གནང་དགོས་པ་དང་། ད་ག་ནང་བཞིན་ཤིང་ནགས་འདེབས་འཛུགས་དགོས་པ་ལས་གཅོད་འབྲེག་མི་དགོས་པ་སོགས་ཁོར་ཡུག་སྲུང་སྐྱོབ་དགོས་པའི་བཀའ་སློབ་ཕེབས་འདུག་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ད་བར་ཐོག་མར་བོད་མཐོ་སྒང་དང་དེ་རྗེས་ད་ལྟའི་བཞུགས་གནས་རྡ་རམ་ས་ལ་བཅས་སུ་ཁ་བ་བབས་རྒྱུ་ཉུང་དུ་ཕྱིན་ཡོད་པ་དངོས་སུ་ཐུགས་མྱོང་བྱུང་བ་མ་ཟད། ཚན་རིག་པ་ཚོས་བོད་མཐོ་སྒང་དེ་བཞིན་འབྱུང་འགྱུར་བྱེ་ཐང་ཅན་དུ་འགྱུར་རྒྱུའི་ཉེན་ཁ་ཡོད་པ་གསུང་བཞིན་འདུག་པས། དེ་དོན་མགོན་པོ་གང་ཉིད་མཆོག་ནས་འཇིག་སླ་བའི་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཐུགས་ཁུར་བཞེས་བཞིན་ཡོད་པ་སོགས་ཀྱི་བཀའ་སློབ་ཕེབས་འདུག་ཡང་ད་རིང་སའི་གོ་ལའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Dialogue for Our Future ཞེས་ང་ཚོའི་མ་འོངས་པའི་ཆེད་དུ་བགྲོ་གླེང་ཞེས་པའི་ཁོར་ཡུག་ལྷན་ཚོགས་ཀྱི་ཚོགས་བཅར་བ་ཡོངས་ལ་གཟིམ་ཆུང་མཇལ་ཁ་བཀའ་དྲིན་སྩལ་ཡོད་པ་རེད། ཐེངས་འདིར་རྒྱལ་ཁབ་འདྲ་མིན་ནས་བཅར་བའི་ཁོར་ཡུག་ལས་འགུལ་བ་དང་ཚན་རིག་པ། ཉམས་ཞིབ་པ། ཁེ་ལས་པ་བཅས་ལས་གྲུབ་པ། ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལར་བདུན་ཕྲག་འདིའི་གཟའ་ཕུར་བུ་ནས་སྤེན་པའི་བར་ཉིན་གྲངས་གསུམ་གྱི་ཁོར་ཡུག་ལྷན་ཚོགས་སུ་ཆེད་ཕེབས་གནང་བ་ཞིག་ཡིན་པ་རེད། ཁོར་ཡུག་ལྷན་ཚོགས་འདི་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། ཡུ་རེག་ཉམས་ཞིབ་བསྟི་གནས་ཁང་བཅས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ད་རིང་སྔ་དྲོ་གཟིམ་ཆུང་མཇལ་ཁ་གྲུབ་པའི་རྗེས་ལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་ཁོར་ཡུག་ཚོགས་ཆེན་གོ་སྒྲིག་གནང་མཁན་ངོས་ནས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་ཡོད་པ་རེད། བདུན་ཕྲག་འདིའི་གཟའ་ལྷག་པའི་དགོང་མོར་ཚོགས་བཅར་བ་དེ་དག་ལ་བཀའ་ཤག་མཇལ་འཕྲད་ཁང་དུ་བོད་མི་སྒྲིག་འཛུགས་ཐོག་ནས་ཕེབས་བསུའི་གསོལ་སྟོན་བཤམས་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་ཨ་རིའི་གྲོས་ཚོགས་གོང་མའི་མཐོ་རིམ་མི་སྣའི་སྐུ་ཚབ་ཚོགས་ཆུང་ཞིག་འཚམས་གཟིགས་སུ་ཕེབས་འབྱོར་བྱུང་ཡོད་པ་དང་། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀང་ར་གནམ་ཐང་དུ་ཕེབས་བསུ་ལ་ཆེད་བཅར་ཞུས་ཡོད་པ་རེད། ད་རིང་འདི་ཨ་རིའི་གི་མཐོ་རིམ་མི་སྣ་ཁག་ཅིག་ཏུ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ནང་ད་ཕེབས་མཁན་དེ་ལས་ད་གཙོ་བོ་དེ་ལས་མའི་ཀལ་ཀུ་ཀིན་ཁོ་རང་ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་གི་ཨ་ནི་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། གཞུང་འཛིན་ཚོགས་པའི་གི་ཚོགས་གཙོ་ད་ལྟ་ཚོགས་གཙོ་ཟེར་ན་མི་འདུག་འགོ་ཁྲིད་སྐུ་ཞབས་ཤུ་མར་མཆོག་གི་ཨ་ནི་དམིགས་བསལ་སློབ་སྟོན་པ་དུ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཁོ་རང་གི་ཕྱག་རོགས་ཨ་ནི་ད་ལྟ་པེ་ཊྲིག་ར་ཡན་མཆོག་ཏུ་ཕེབས་ཀྱི་ཡོད། ཨ་རི་དང་ཐད་ཀར་ཕེབས་མཁན་ཁོང་རྣམ་པ་གཉིས་བྱས། དེའི་སྒང་ལ་ཡ་ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་གི་ཆབ་སྲིད་ད་ལྟ་ང་ཚོ་ཕྱི་སྲིད་དགོངས་དག་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཨ་ནི་དམིགས་བསལ་སློབ་སྟོན་པ་སྐུ་ཞབས་མའི་ཀལ་ཤི་ཧྥར་མཆོག་ཏུ་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ཁོང་རྣམ་པའི་ཕྱག་རོགས་ལ་ད་ལྟ་གྷ་རམ་མེ་ཡར་དང་ཨ་ནི་ད་ལྟ་དེ་ཨེན་ཌྲུ་ཝུ་ཁོང་རྣམ་པ་གཉིས་ད་ལྟ་ཨ་རིའི་གི་གཞུང་ཚབ་རང་ནས་ལྡི་ལི་རང་ནས་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་སྐུ་མགྲོན་ཁོང་རྣམ་པའི་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གཉིས་ཀྱི་མཛད་རིམ་ཡོད་པའི་ཁོངས་སུ། གཙོ་བོ་ད་རིང་ཞོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་རེད། ད་ག་ནང་བཞིན་འཚམས་གཟིགས་ཉིན་དང་པོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་བཀའ་བློན་རྣམ་པ་སོགས་མཇལ་འཕྲད་ཞུས་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཕོ་བྲང་དུ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་བཤད་སྒྲུབ་བྱམས་པ་ལགས་བཅས་ལ་མཇལ་ཁ་སྩལ་སྐབས། འདི་ལོའི་ཕྱི་ཟླ་བདུན་པའམ་བརྒྱད་པའི་ནང་མགོན་པོ་གང་ཉིད་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་ཞལ་བཞེས་སྩལ་གནང་འདུག་འདིའི་སྐོར་ཁྲིག་སེ་རིན་པོ་ཆེ་མཆོག་གིས་འདི་གར་ངོ་སྤྲོད་གནང་གསལ་ལ། ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་འདས་པའི་ལོ་ཤས་རིང་ཆིབས་བསྒྱུར་བསྐྱང་ཐུབ་མེད་སྟབས། ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུས་དོན་བཞིན་ཞལ་བཞེས་བཀའ་དྲིན་སྩལ་བྱུང་ཞེས་འདི་ལྟར་གསུངས་གནང་སོང་། ཚང་མ་དཔེ་སེམས་པ་དགའ་པོ་དང་ད་ཐད་པོ་ཞེ་དྲག་བྱུང་ཡོད་རེད། ད་ཡིད་བཞིན་ནོར་བུ་ཕ་གིར་ཕེབས་ནས་ད་གསུང་ཆོས་གནང་འདི་ཞིག་གནང་གི་ཡིན་ཟེར་ད་འདི་འདྲ་ཞིག་གསུངས་སོང་ར། ད་ང་ཚོ་གང་ག་ལ་དཔེ་སེམས་དགའ་པོ་ཅིག་འདི་འདྲ་ཞིག་བྱུང་སོང་། ད་ཐེངས་ལ་དྭགས་སུ་ཆིབས་བསྒྱུར་སྐབས་སུ་མཛད་འཆར་གཙོ་བོ། ལིང་ཤེད་དགོན་པའི་དབྱར་ཆོས་ཆེན་མོའི་ཐོག་ལ་དབུ་བཞུགས་མཛད་རྒྱུ་དང་། ཞི་བའི་ཚལ་དུ་བདེ་མཆོག་ལུས་པའི་བཀའ་དབང་མཛད་རྒྱུ་སོགས་ཀྱི་མཛད་འཆར་འདུག་ཕོ་བྲང་མཇལ་ཁ་གྲུབ་པའི་རྗེས་ལ་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཁྱད་མཁས་མི་སྣ་གྲངས་དྲུག་ལས་གྲུབ་པའི་ཚོགས་ཆུང་ནས། རྒྱ་ནག་གཞུང་ལ་རྩོམ་པ་པོ་བློ་བཟང་ལྷུན་གྲུབ་སྨྱུག་མིང་ལ་འདི་ལྷ་ལྡན་དང་། གླུ་བ་ལྷུན་གྲུབ་གྲགས་པ། སློབ་དགེ་རིན་ཆེན་སྐྱིད་བཅས་ཀྱི་གནད་དོན་གཙོ་བོར་བཟུང་སྟེ། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱིས། གང་བྱུང་འཛིན་བཟུང་དང་བཀག་ཉར་གར་སོང་ཆ་མེད་དུ་བཏང་བཞིན་ཡོད་པའི་ཐད་ལ། དྲི་རྩད་ནན་མོ་གནང་ཡོད་པ་རེད། ཡིག་ཆ་དེ་བཞིན་རྒྱ་ནག་གཞུང་ལ་འདི་ལོའི་ཕྱི་ཟླ་གཉིས་པའི་ནང་བསྐུར་ཟིན་ཡོད་ཀྱང་། ཡོངས་ཁྱབ་ད་ལྟ་གཞི་ནས་བྱུང་ཡོད་པ་རེད། ཡིག་ཆ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣ་ཚོགས་ཆུང་དེ་ནས། རྒྱ་ནག་གཞུང་ལ་བོད་མི་ཁོང་གསུམ་པོའི་གནས་སྟངས་དང་གཟུགས་གཞིའི་གནས་བབ། ད་ལྟ་ས་གནས་ག་པར་ཡོད་པ་བཅས་འགྲེལ་བརྗོད་དགོས་སྐོར་གསུངས་པ་མ་ཟད། རྒྱ་ནག་གཞུང་གི་བྱེད་ལུགས་བྱེད་སྟངས་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་དང་ཡོངས་སུ་འགལ་བ་ཡིན་པ་གསུངས་གནང་འདུག་རྩོམ་པ་པོ་བློ་བཟང་ལྷུན་གྲུབ་སྨྱུག་མིང་ལ་འདི་ལྷ་ལྡན་ལགས་ནི་རང་ལོ་50་ཡིན་པ་དང་ཁོང་ནི་མགོ་ལོག་ཁུལ་པད་མ་རྫོང་ནས་ཡིན་པ་རེད། ཁོང་གིས་2008་ལོའི་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་དཔེ་དེབ་སོགས་སྔ་ཕྱིར་དཔེ་དེབ་ཁག་ཅིག་བཏོན་ཡོད་པ་རེད། རྒྱ་ནག་གཞུང་ནས་ཁོང་2019་ལོའི་ཕྱི་ཟླ་དགུ་པའི་ནང་འཛིན་བཟུང་བྱས་ཏེ། ཟླ་གྲངས་18་རིང་ལ་ཁྲིམས་ཐག་མ་བཅད་པར་བཀག་ཉར་བྱས་པ་དང་། མཐར་2021་ལོ་ལ་ནང་མི་ཉེ་འབྲེལ་སོགས་སུ་ཞིག་ལ་བརྡ་ལན་མེད་པར་ལོ་བཞིའི་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གླུ་བ་ལྷུན་གྲུབ་གྲགས་པ་ལགས་ནི་རང་ལོ་38་དང་ཕ་ཡུལ་ཁམས་འབྲི་རུ་རྫོང་ནས་ཡིན་ཞིང་། ཁོང་གིས་ཞྭ་མོ་ནག་པོ་ཞེས་པའི་གླུ་གཞས་འདི་ལམ་ནས་བོད་མིར་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་བསྔལ་ཆེ་བའི་གནས་སྟངས་གསལ་སྟོན་བྱས་པར། 2019་ལོ་ལ་མི་ལོ་དྲུག་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ནས་རང་ལོ་40་ཡས་མས་ལ་སོན་པ་རིན་ཆེན་སྐྱིད་ལགས་མཚོན་པ་ཡིན་ན། རྒྱ་ནག་གཞུང་གིས་བཙན་དབང་གིས་སྒོ་བརྒྱབ་པའི་སེང་འབྲུག་སྟག་རྩེ་སྒེར་གྱི་སློབ་གྲྭ་ཞིག་ལ་ལོ་མང་རིང་ལ་དགེ་རྒན་གྱི་ཕྱག་ལས་གནང་མྱོང་བ་ཞིག་རེད་འདུག་སྔ་ལོ་སྤྱི་ཟླ་བདུན་པའི་ནང་སློབ་གྲྭ་དེ་དངོས་སུ་སྒོ་བརྒྱབ་པ་ནས་བཟུང་སྟེ། ཁོང་མོས་ཟས་མ་ཟས་པར་ཉིན་གྲངས་10་ལྷག་སོང་མཚམས། གཟུགས་པོའི་གནས་སྟངས་ཧ་ཅང་ཞན་པོ་ཆགས་རྗེས། ས་གནས་ཉེན་རྟོག་པས་རྒྱལ་ཁབ་ལ་ངོ་ལོག་བྱས་པའི་ཉེས་མིང་གཡོགས་ཏེ། ས་གནས་སྨན་ཁང་ཞིག་ཏུ་བཙན་ཁྲིད་བྱས་ནས། ཉིན་གྲངས་གཉིས་ཀྱི་རིང་ལ་བཀག་ཉར་བྱས་པ་དང་། དེ་རྗེས་ཟི་ལིང་གི་ཞིང་ཆེན་སྨན་ཁང་ཞིག་ཏུ་འཇོག་རྒྱུ་ཡིན་སྐོར་ཟེར་ནས། བཙན་ཁྲིད་ཀྱིས་ད་བར་ཁོང་མོའི་གནས་ཚུལ་གང་ཡང་གོ་ཐོས་མེད་པར་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡོ་རོབ་ཁུལ་འཇར་མ་ནི་དང་། ཨ་རི། ཁ་ན་ཌ་བཅས་རྒྱལ་ཁབ་གསུམ་ནང་གི་འཚམས་གཟིགས་སླད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གཟའ་ཕུར་བུའི་ཉིན་རྒྱབ་ཏུ་རྡ་ས་ནས་ཕེབས་ཐོན་གནང་བ་དང་། ཐོག་མར་འཇར་མ་ནི་ནང་བསམ་མཛོད་བསྟི་གནས་ཀྱི་མཁས་པའི་ཚོགས་འདུར་མཉམ་ཞུགས་གནང་རྒྱུ་དང་། རང་རིགས་མང་ཚོགས་ཐུག་འཕྲད་གནང་རྒྱུ་བཅས་རེད་འདུག་དེ་ནས་ཨ་རི་དང་ཁ་ན་ཌར་གཉིས་སུ་ཕེབས་ཏེ་ཚོགས་འདུ་ཁག་ཅིག་ལ་གསུང་བཤད་དང་གནད་ཡོད་མི་སྣ་ཁག་མཇལ་འཕྲད། ད་ག་ནང་བཞིན་བོད་རིགས་མང་ཚོགས་ཐུག་འཕྲད་གནང་རྒྱུ་སོགས་ཕྱི་ཟླ་ལྔ་པའི་ཚེས་12་བར་དུ་གཞུང་འབྲེལ་མཛད་འཆར་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བ་ནས་ལྷག་པའི་བར་ཉིན་གྲངས་གསུམ་གྱི་རིང་ལ། བཞུགས་སྒར་རྡ་རམ་ས་ལར་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲོམ་སར་གོད་ཆག་རིགས་ཡང་ཡང་འབྱུང་བཞིན་ཡོད་པའི་གནས་སྟངས་དང་འབྲེལ་ནས། སྒྲིག་གཞི་བཟོ་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲོམ་སེལ་དཀའ་སེལ་སླད་ལས་བྱེད་གཉིས་བསྐོ་གཞག་གནང་རྒྱུ་ཡིན་སྐོར་འདི་ལྟར་གསུངས་ཡོད་པ་རེད། སྒྲིག་འཛུགས་ཀྱི་ཆ་ལག་ཡོངས་སུ་རྫོགས་པའི་གི་མི་མང་སོ་སོ་སོས་ཀྱི་འགན་འཁྱེར་ནས་བསམ་བློ་ཞིག་བཏང་བ་ཡིན་ན། སུད་ཊར་ཚོང་བ་དང་མཉམ་དུ་ང་ཚོ་འདི་འདྲ་བྱེད་ཡ་འདུག་བ། རེད་བ། དེ་འདྲ་བྱེད་ཡ་ཡོད་དུས་ཙམ་པ་འདི་བྱས་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་རང་བཙན་དབུ་མ་དེ་འདྲ་གལ་པོ་ཅིག་དགོས་ཡ་ཡོད་མ་རེད། བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ག་ནང་བཞིན་མཛད་སྒོའི་དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཙོ་མཆོག་གིས། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས། མུ་མཐུད་ནས་བོད་མིའི་ཚོང་ལས་གཉེར་མཁན་ཚོ་ལ་རམ་འདེགས་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་དགུན་ཚོང་གཅིག་པུས་འཚོ་རྟེན་འདང་ངེས་དཀའ་བས། ལོ་འཁོར་མོའི་ནང་གཞིས་ཆགས་ཁག་ནང་མ་རྩ་བཙུགས་ཏེ། ཚོང་ལས་གཉེར་རྒྱུའི་དགོངས་པ་བཞེས་དགོས་པ་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།